ཨ་ནི་ཤི་བའི་རྗེས་ལ་ཡང་ཅིག་ཕྱག་མཆོད་འབུལ་བྱས་ནས་ཅིག་ང་ཚོ་བདུན་ཚིགས་ཟིན་ཡག་བཟོ་འདྲ་ཅིག་ཨ་ནི་ཞག་པོ་40་ཕྱིན་པའི་མཚམས་ལ་ཡང་ཅིག་བྱེད་ཡག་རོགས་ཅིག་ཨ་ནི་ལོ་ཚིགས་ཀྱི་མཆོད་པ་བྱེད་ཡག་བཟོ་འདྲ་དེ་འདྲས་མི་འགྲུབ་ནའི་ཡག་པོ་ཞེ་དྲག་རེད། ཀྱེ་ཡང་འཇིག་རྟེན་ཆོས་བརྒྱད་བྱས་ནས་མི་གཅིག་ཡིན་ད་ཉམས་མི་ཚང་དྲག་གར་ཕྱིན་པ་ཡིན་ན། དེའི་མི་ཚང་མི་ངོ་རུ་གཅིག་འདས་པའི་འདས་མཆོད་བྱེད་པའི་ཁ་ཐུག་ལ་ཡང་གཅིག་རྒྱུ་ངོམ་བྱས་ནས་རྒྱས་སྤྲོས་བྱས་བཟོ་འདྲ་དེ་འདྲས། ཆོས་ངོ་མ་དེ་མ་ཤེས། ང་ཚོ་ད་མང་པོ་ཞིག་འདུག་བ། ཆོས་ངོ་ཐོག་དེ་མ་ཤེས་པ་བྱས། ད་ཅིག་འཇིག་རྟེན་ཆོས་བརྒྱད་སྒང་ལ་ཕྱིན་བྱས། ད་དེ་བྱས་པ་ལས་མ་བྱས་པ་ཕལ་ཆེར་ཡག་གི་རེད། ཆོས་ཁྱོན་ཡོད་མ་རེད། ག་ཡིན་ན་ངས་འདི་འདི་གོ་སོང་ག་ཡིན་ན་ཅིག་བོད་ནང་འདི་བ་ལས་ཡིན་ན་ད་བྱས་ནི་ཅིག་འདས་མཆོད་བྱེད་པའི་ཁ་ཐུག་ལ་ཨ་ནི་ཅིག་སྔོན་ལ་མཆོད་འབུལ་འདྲ་ཞིག་ཡོད་འགྲོ་དེ་དེའི་གཞུག་དེ་ཨ་ནི་དཔེ་མྱ་ངན་སངས་པའི་ཁུལ་བྱས་ནས་ཐུགས་སྤྲོ་བཏང་བྱས།